འཇམ་མགོན་བླ་མ་ལེགས་པ་རིན་པོ་ཆེ་དེ་ཉིད་དགུང་ལོ་18་ཀྱི་སྐབས་སུ་ད། འོ་ཁོང་གི་གྲྭ་ས་ངོར་དབྱངས་ཆོས་སྡིངས་ནས་ཕེབས་ནས། དེ་ནས་སྡོམ་པ་གསུམ་གྱི་བཀའ་ཁྲིད། གཙོ་བོ་བརྩིས་པའི་གི་དཔལ་ལྡན་ས་སྐྱ་པའི་ས་ཆོས་ཀྱི་སྐོར་དེ་དག་ཆ་ཚང་བ་ཞུས། དེ་ནས་ཡང་དགུང་ལོ་10་གི་གི་ད་དགུན་ཁ་དེ་ལ་ཚུར་ཕ་ཡུལ་དུ་ཕེབས་པ་རེད། དེ་ནས་སྤྱིར་བཏང་ཁོང་རེད་ངོར་པ་ལ་ཏོག་ཙམ་བཞུགས་འདི་ལ་ཡིན་ས་རེད། དེ་ནས་ངོར་པ་གི་བླ་མ་གཙོ་བོ་ད་དེ་ནང་ཆེ་ཆུང་ཁོང་རེད། དེ་ནས་ལོ་ཁ་ཤས་ཡོད་སོང་མཛད་པ་ས་རེད། རྒྱུ་མཚན་ཅི་རེད་བཟོ་དུས་ད་ཁོང་རེ་འདྲ་ཡིན་ན། དེ་ནས་ཚུལ་ཁྲིམས་གཙང་མ་རེད། དེ་ནས་དེ་བཞིན་དུ་ཤེས་རབ་རེད། བརྩོན་འགྲུས་རེད། ད་གོང་ལ་དེ་ནས་གསུང་ངག་གཏོང་བཞག་པ་ཡིན་ན་ད་གཞན་དང་མ་འདྲ་བ་དེ་འདྲ་ཡོད་བསྡད་དུས། དེ་ཁོང་རེད་ངོར་པ་ལ་བཞུགས་པ་ཡིན་ན་ངོར་པ་གི་དཔོན་སློབ་ཅིག་ཕལ་ཆེར་འོང་ནི་ཡིན་ས་རེད། རེད། དེ་ཡིན་ན་ཡང་ད་ཁོང་ངོར་པ་ལ་ལོ་ངོ་གཉིས་ཙམ་མ་གཏོགས་ཡོང་བ་མེད་ནས་ཚུར་ཕ་ཡུལ་དུ་ཕེབས་དགོས་པའི་རྐྱེན་འདྲ་སྟེ། དེ་ནས་ཁོང་གིས་ཁ་ཐད་དུ་ད་སྡེ་དགེ་གི་ཚུལ་ནས་བླ་མ་ཆེན་ཁོང་རྣམ་གཉིས་ཀྱི་ད་མཚན་སྙན་གྲགས་དེ་ཧ་ཅང་ཆེན་པོ། མཛད་པ་འཕྲིན་ལས་ཡང་ཆེན་པོ། ད་དེ་འདྲའི་རྒྱས་བསྡད་པ་དེ་ཐུག་འདུག་དེ་ནས་བླ་མ་ཆེན་ཁོང་རྣམ་གཉིས་ལ་ཁོ་ཚོ་ད་མི་སྲིད་པའི་དད་པ་ཆེན་པོ་ཞུས་ནས། དེ་ནས་འོ་ད་སྡེ་དགེ་ལ་ཕེབས་ནས་ཆེན་ཁོང་རྣམ་གཉིས་དེ་དེ་ནས་ཞལ་མཇལ་དང་། དེ་ནས་དེ་བཞིན་དུ་དེ་རྣམ་གཉིས་ཀྱི་དྲུང་ནས་ད་བཀའ་ལུང་དབང་གསུམ་ཅིག་ཞུ་གི་འདུག་དགོངས་ནས། ད་གཙོ་བོ་དེ་ལ་ཐུགས་བསམ་བཞེས་ནས་དེ་ནས་ངོར་པ་ལ་ལོ་ངོ་གཉིས་ཙམ་མ་གཏོགས་ཡོང་བ་མེད་ནས། དེ་ནས་ཚུར་ཁོང་ཅིག་གི་ཚུལ་ལ་ཕེབས་ནས། འོ་དེ་འདྲ་རེད། དེ་ནས་ཚུར་ཕེབས་ཡོང་དུས་ཕེབས་ལམ་དུ་ཡང་ཁོང་གི་རོགས་པ་ད་ཚོང་པ་འདྲ་དང་ད་དེ་ཚོ་མང་པོ་ཡོད་བསྡད་པ་ཡིན་དུས། དེ་ནས་དེ་ཚོ་གི་ཡང་ལམ་ཁ་ནས་འབྲོག་པ་འདྲ་འདྲ་ཐུག་འདུག་དེ་ནས་ཟོག་ལུག་འདྲ་ཉོས་ནས་ཡང་ལམ་ཁ་ནས་དེ་ཚོ། འོ་དེ་ནས་ལྟོ་བ་ཞོག་ད་དེ་ཚོ་གི་ཞོག་ཁྲོག་ཁ་ཟས་དེ་འདྲ་ལོངས་སྤྱོད་པ། དེ་ནས་ར་ཡིན་དུས། དེ་ནས་ཁོང་གིས་ད་དེ་ཚོ་ར་ཡིན་དུས་ནས་དེ་ནས་མི་ས་གི་ད་ནི་སྙིང་རྗེ་ཚད་མེད་པ་ཞིག་དྲངས་ནས། དེ་ནས་ཉི་མ་མང་པོ་ལ་ཡང་ཟ་མ་གི་ཡི་ག་འགོག་དེ་འདྲ་རེད། ད་ཚུན་ཆད་ནི་ངོ་མ་འདི་འདྲ་སྡུག་ལས་མེད་གི་མི་གཏོང་ས་ལ། ད་དགེ་བཤེས་བརྩིས་པའི་གི་དུས་ཤིག་ནང་ཡང་ནས་ཡང་ཡོང་ཆ་དུ་ཡིན་མིན་འདྲ་ཆེན་པོ་ཞུ་དེ་འདྲ་མཛད་ཟེར། དེ་ནས་བཤད་ན་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་གི་འོ་ཁོང་ས་མཁན་ཆེན་ངག་དབང་བློ་གྲོས་སྙིང་པོ་གི་སྐུ་མདུན་ནས་ད་དགེ་སློང་གི་སྡོམ་པ་དེ་ཞུས་ནས་བཟུང་སྟེ། དགུང་ལོ་18་ཀྱི་ཐོག་ནས་ད་དགེ་སློང་གི་སྡོམ་པ་དེ་ཞུས་ནས་བཟུང་སྟེ་དགུང་ལོ་78་ཀྱི་ཐོག་ཏུ་སྐུ་མྱ་ངན་ལས་འདས་པ་རེད། ད་དེའི་བར་དུ་དགེ་སློང་གི་སྡོམ་པ་ཞུས་ནས་བཟུང་སྟེ་ཤ་དང་ཆང་ཟེར་མི་ཞིག་དེ་ནས་གཏན་ནས་སུ་ལ་བཞེས་མི་འདུག་ཤ་ཆང་ཟེར་མི་ཞིག་གཏན་ནས། དགེ་སློང་གི་སྡོམ་པ་ཞུས་ནས་བཟུང་སྟེ་ཤ་ཆང་གཏན་ནས་དེ་ནས་འོ་སུ་མཛད་ཞུ་བ་མ་ཟད། དེ་ནས་ཚོགས་འཁོར་འདྲ་ན་སྐུ་སྐབས་ལ་ད། དེ་ནས་ཚོགས་རྫས་གཙོ་བོ་དེ། མ་ད་ན་ཆང་བ་ལ་ཤ་རྫོ་ལ་ར། དེ་ནས་ཤ་དང་ཆང་དེ་ཚོགས་རྫས་གཙོ་བོ་འདྲ་བྱས་ཏེ། དེ་ནས་དྭངས་གསལ་གཙང་བའི་ཆེད་དུ་ཤ་ནས་འབྲུ་ཙམ་རེ་རྒྱག་ཐུབ་ལ་བཞག་རྒྱུ་དང་། དེ་ནས་ཆང་འདྲ་ཡིན་ན་ཆང་ཐིགས་པ་ཙམ་རེ་རྒྱག་ཐུབ་ལ། ད་ཚོགས་འཁོར་འདྲ་བསྐོར་དུས། དེ་ནས་གསང་སྔགས་ཀྱི་དྭངས་གསལ་གཙང་བའི་ཆེད་དུ་དེ་འདྲ་འདྲ་ཟེར་ཟེར་མ་ཐུབ་པ། དེ་ནས་འོ་ད་ང་ཚོ་གི་ལྟ་བུ་དེ་ནས་སྲིད་པ་ཆེན་པོ་གི་སྒོ་ནས་དེ་ནས་ཤ་ཆང་ཟེར་མི་ཅིག་གཏན་ནས་ད་དགེ་སློང་གི་སྡོམ་པ་ཞུས་ནས་བཟུང་སྟེ། སྐུ་མྱ་ངན་ལས་མ་འདས་པའི་བར་དུ་ན་ཤ་ཆང་ཟེར་མི་ཅིག་གཏན་ནས་བཞེས་མཛད་ད་ཞུ་བ་མ་ཟད། དེ་ནས་མ་ཚད་པ་དགེ་སློང་གི་སྡོམ་པ་ཞུས་ནས་བཟུང་སྟེ་དེ་ནས་ཚུལ་ཁྲིམས་ཀྱི་ཁ་ཟས། འོ་དེ་ནས་ཉིན་གང་ཡོལ་ནས་བཟུང་སྟེ་ཚུལ་ཁྲིམས་ཀྱི་ཁ་ཟས་གཏན་ནས་བཞེས་མཛད་ཞུ་བ་མ་ཟད། དེ་ནས་མ་ཚད་པར་ད་དགེ་སློང་གི་ཚོགས་ཡོད་ཚད་ཆོས་གོས་རྣམ་གསུམ་འདྲ་མེད། དེ་ནས་ལྷུང་བཟེད་འདྲ་མེད། འོ་དེ་ནས་གདིང་བ་འདྲ་མེད། དེ་ནས་དགེ་སློང་གི་ཡོད་ཚད་ཆུ་ཚགས་འདྲ་མེད་དུ་སྐྱོང་བ་ལ་སོགས། འོ་དགེ་སློང་གི་འདུ་ཤེས་དེ་ལ་ཧ་ཅང་གི་བརྩི་སྲུང་ཆེན་པོ་བྱས་མཛད་ཟེར། ཁོང་གི་དགེ་སློང་གི་སྡོམ་པ་དེ་ཞུས་ནས་བཟུང་སྟེ་སེམས་ཀྱི་ནང་དུ་ལ་ཡང་དམ་བཅའ་སྐྱེ་བོ་ཟེར་རྫོགས་ཏེ་ས་ད་ལ་ད་རྩ་བའི་བླ་མ་གི་དྲུང་ནས་དགེ་སློང་གི་སྡོམ་པ་མཁན་པོ་གི་དྲུང་ནས་དགེ་སློང་གི་སྡོམ་པ་དེ་ཞུས་ནས་བཟུང་སྟེ་ད་ནས་བཟུང་སྟེ་ཁོང་གིས་རྩ་བ་བཞི་དང་ཆུང་དུ་བྱས་ཏེ་རྩ་བཞི་ཆུང་ང་དང་འགལ་བའི་ལས་ཀ་ཞིག་ལས་བཞག་ལ་ཡིན་ན་ད་པ་ཤི་ན་དགའ་དྲན་རྒྱ་ལ་ག་དེ་རྩ་བ་བཞི་དང་འགལ་བའི་ལས་ཀྱི་བརྩིས་ན་ངས་འོ་གྲི་ཟིག་ཁུར་འོང་ནས་སྐེ་དུ་ཕར་བཅད་ནས་རང་ཤི་རྒྱག་རྒྱུ་ཡིན་བསམ་བསམ་དེ་འདྲ་གི། དེ་ནས་འདུ་ཁྲིམས་དེ་ཚོ་ལ་ཁོ་རང་ཧ་ཅང་གི་འདུ་ཁྲིམས་རེད། སྟོན་པ་སངས་རྒྱས་ཀྱི་བཀའ་རེད། དེ་ནས་མཁན་པོ་རེད། དེ་ནས་དེ་ཚོ་གི་བཀའ་དེ་ཚོ་ལ་ཧ་ཅང་གི་དེ་ནས་བརྩི་སྲུང་ཆེན་པོ། མདོར་ན་རང་གི་སྐྱེས་བུའི་ཚེ་སྲོག་ཡང་ད་འདུ་ཁྲིམས་ཀྱི་ཆེད་དུ་ར་འདོར་དགོས་ན་འདོར་ཕོད་བསམ་བསམ་དེ་འདྲ་གི། དེ་ནས་ཅི་ཟེར་གི་རེད་གོ། ད་སྙིང་སྟོབས་ཀྱི་གོ་ཆ་ཆེན་པོ་བཅས་བཞེས་མཛད་ལ་རང་གི་དེ་ནས་ཁོང་རང་གི་དགེ་སློང་གི་སྡོམ་པ་དེ་ཞུས་ནས་བཟུང་སྟེ་ཁོང་གི་དགོན་པ་ལ་ད་གནའ་སྔ་སེ་བསྟན་པ་ཤ་བཞི་བསྟན་པ་བཀའ་དྲིན་ཆེ་དེ་ཤ། སྟོན་པ་ཐུགས་རྗེ་ཅན་ཞལ་བཞུགས་དུས་ལས་ཀྱི་ཐོག་ཚད་ལ་ད་འདུལ་བ་འཛིན་པ་ཀུན་གྱི་ནང་ནས་མཆོག་ཏུ་གྱུར་པ་དེ་གནས་བརྟན་ཉེ་བར་འཁོར། ད་དེ་ལྟ་བུའི་གི་གནའ་སྔ་ཕྱི་གི་ད་དགེ་སློང་ལྟ་བུ་ད་ཚུལ་ཁྲིམས་གཙང་མ། དེ་ནས་རྣམ་པར་དག་པ་ཞིག་ཁོང་ད་མཛད་དགོས་འདུག་ཨ་བསམ་བསམ་དེ་འདྲ་གི་ཁོང་ཨོ་དེ་ནས་སེམས་ཀྱི་ནང་དུ་ལ་ད་དགོངས་འཆར་འདྲ་དེ་འདྲ་ཙམ་ཟིན་ནི་རེད། ཡིན་ན་ཡང་ད་དེ་འདྲ་ཅིག་གནའ་སྔ་ཕྱི་གི་ད་དགེ་སློང་ལྟ་བུ། དེ་ནས་འདུལ་ཁྲིམས་ལ་དེ་ནས་གསུམ་དང་ཕུན་སུམ་ཚོགས་པ་མཛད་དེ་གི། དེ་ནས་མིག་དཔེ་ལྟ་ས་ད་གྲོགས་ཅིག་རྙེད་ཀྱི་མི་འདུག་ཟེར་ན་རན་གི། དེ་ནས་དེ་ཡོང་དུས་ས་དེ་ལ་ད་བླ་མ་ལེགས་པ་རིན་པོ་ཆེ་གི་འདུལ་ཁྲིམས་སྲོལ་གཏོད་ལ་ཀྱི་ང་ཚོ་གི་ད་བསམ་བློ་གཏོང་བཞག་པ་ཡིན་ན། ངོ་མ་རྐྱེན་ཅིག་ཟེར་གི་ད་འདུལ་བ་འཛིན་པ་ཀུན་གྱི་ནང་ནས་ད་རྒྱལ་པོ་ལྟ་བུ་གནའ་སྔ་ཕྱི་གི་དགེ་སློང་། དེ་ནས་གནས་བརྟན་ཉེ་བར་འཁོར་ལ་སོགས་པ་ད་དེ་ལྟ་བུ་དང་། དེ་ནས་འདུལ་ཁྲིམས་ལ་ཧ་ཅང་གི་དེ་ནས་གསུམ་དང་ཕུན་སུམ་ཚོགས་པ་དེ་འདྲ་ཅིག་མཛད་ད་ཟེར། ད་ཚེ་སོ་སོར་ཐར་པའི་གི་གདམས་པའི་གི་དབང་དུ་བྱས་ན་ད་ཉམས་ལེན་ཕུན་སུམ་ཚོགས་པ། ད་བླ་མ་ལེགས་པ་རིན་པོ་ཆེ་ལྟ་བུ་དེ་ནས་སྐབས་དེ་དུས་དེ་འདྲའི་གི་ད་འདུལ་བ་འཛིན་པ་ད་ཚུལ་ཁྲིམས་གཙང་མ་ཞིག་ཕལ་ཆེར་མེད་བསྡད་ཀྱི་ཅིག་དེ་འདྲ་ཡིན་ཟེར་ལ། དེ་ནས་ཚེ་སོ་སོར་ཐར་པའི་གདམས་པ་ཙམ་མ་ཡིན་པ། ད་ནང་བྱང་ཆུབ་སེམས་དཔའི་གི་གདམས་པའི་ཉམས་ལེན་གྱི་ངོས་ནས་བསམ་བློ་གཏོང་བཞག་པ་ཡིན་ན། དེ་ནས་ཁོང་རང་གི་ད་ཐེག་པ་ཆེན་པོའི་ལམ་གྱི་རྩ་བ་དེ་བྱང་ཆུབ་ཀྱི་སེམས་འདི་ལ་ཐུག་འདུག་དགོངས་དེ་ནས། དེ་ནས་འོ་རང་དོན་ཡིད་བྱེད་གཏན་ནས་མེད་པ་དགྲ་བོ་ལ་ཡང་རྡོ་རྗེ་བགྱི་བའི་གི་དེ་ནས་བྱང་ཆུབ་ཀྱི་སེམས་དེ་ནས་བཅོས་མ་མ་ཡིན་པ་ཞིག་མ་བྱས་ཀྱི་བར་དུ་ཁོང་གིས་དགོངས་མཛད་ནས་ཡོད་ཟེར་ནི་རེད། དེ་ནས་དེ་ཡིན་དུས་ས་དེ་ན་ཚེ་འཁོར་སངས་རྒྱས་ཐོབ་པ་ལ་རེ་བ་སྤུ་ཙམ་མེད་པ། ལན་དུ་རྣམ་སྨིན་ལ་རེ་བ་སྤུ་ཙམ་མེད་པ། དགྲ་བོ་ལ་སྙིང་རྗེ་ཁོ་ན་གི་སྒོ་ནས་དགྲ་བོ་གི་སྐོར་སྡང་དགྲ་བོ་གི་ལས་དང་ཉོན་མོངས་པ་སྡིག་པ་དང་སྡུག་བསྔལ་ཐམས་ཅད་རང་ལ་དངོས་སུ་ལེན་ཐུབ་པ་མ་བྱུང་གི་བར་དུ་དེ་ནས་བྱང་ཆུབ་སེམས་དཔའི་གི་སྡོམ་པ་ལ་ཡང་ཉམས་ལེན་དེ་འདྲ་ཅིག་མཛད་ད་ཟེར། ཨོ་དེ་ནས་དེ་ཡིན་དུས་ད་འདུལ་བ་ལ་དེ་ནི་འདུལ་འཛིན་ཀུན་གྱི་རྒྱལ་པོ་ལྟ་བུ། དེ་ནས་དེ་བཞིན་དུ་དེ་ནས་བྱང་ཆུབ་སེམས་དཔའི་གི་སྡོམ་པའི་གི་ཉམས་ལེན་ལ་དེ་ནས་བསམ་བློ་གཏོང་བཞག་པ་ཡིན་ན་ད་རྒྱལ་སྲས་བྱང་ཆུབ་སེམས་དཔའ། དེ་ནས་ས་ཆེན་པོ་ལ་གནས་པ་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་དེ་ནས་སྤྱོད་པ་ལྟ་བུ་དེ་འདྲ་རེད་ལ། དེ་ནས་གསང་སྔགས་རྒྱུད་སྡེ་ལ་ཁོ་རུ། དེ་ནས་གསང་སྔགས་ཉམས་ལེན་ལ་བསམ་བློ་གཏོང་བཞག་པ་ཡིན་ན། དེ་ནས་ཁོང་རང་གིས་གསང་སྔགས་ལམ་འབྲས་ལ་སོགས་པ་གསང་སྔགས་ཀྱི། དེ་ནས་བཀའ་ཆོས་དེ་ཚོ་གསན་ནས་བཟུང་སྟེ། དཔལ་ལྡན་ས་སྐྱ་པའི་བཀའ་སྲོལ་བཞིན་དུ་དབང་གི་ཆུ་བོ་མི་ནུབ་པའི་ཆེད་དུ་ལམ་འདི་ཐུན་བཞི་ཆག་མེད་དུ་དེ་ནས་གསུང་མཛད་པ། དེ་ནས་དེ་ཡང་ཁ་རུ་གསུང་བཞག་པ་ཙམ་མ་ཡིན་པར་འདོན་སྒོམ་སྦྲགས་ནས་དེ་འདྲ་གསུང་མཛད་པ། དེ་ནས་གསང་སྔགས་ཀྱི་ཉམས་ལེན་གྱི་ཐོག་ནས་བསམ་བློ་གཏོང་བཞག་པ་ཡིན་ན་ཁོང་གིས་རྒྱལ་སྲས་གོང་མའི་གི་གསུང་རབ་བཞི་རེད། དེ་ནས་མ་ཚད་པ་ཀྱེ་རྡོ་རྗེ་གི་ཆོས་སྐོར། མདོར་ན་རྒྱ་གར་འཕགས་པའི་ཡུལ་ནས་བོད་ཁ་བ་གངས་ཅན་གྱི་ལྗོངས་ལ་བརྒྱུད་བཞག་ཟེར་གི་དེ་ནས་ད་ལྟ་བསྟན་འགྱུར་གྱི་ཁྲོད་ལ་བཞུགས་པའི་གི་གླེགས་བམ་ཐམས་ཅད་ཁོང་གིས་ལྟ་རྟོག་ཡུན་རིང་གཟིགས་རྟོག་རྒྱ་ཆེན་པོ་མཛད། དེ་ནས་མ་ཚད་པའི་ས་ངོར་ཚ་གསུམ་གྱི་དེ་ཚར་ཆེན་བློ་གསལ་རྒྱ་མཚོ་དངོས་ཀྱི་ཀུན་དགའ་བཟང་པོ་གཙོ་བྱས་པའི་གི་དེ་ནས་ས་ངོར་ཚ་གསུམ་གྱི་སྐྱེས་ཆེན་གོང་མ་རྣམས་ཀྱི་གི་དེ་ནས་ཀྱེ་རྡོར་གྱི་འགྲེལ་བ་ཁག་ལ་ལྟ་རྟོག་ཡུན་རིང་པོ་མཛད། དེ་ནས་དེ་ཡིན་དུས་ས་ད་ན་ད་ཁོང་གིས་ལམ་འདི། དེ་ནས་གསུང་འདི་ཡང་ལམ་འདི་ཐེངས་རེ་རེ་འདོན་འདི་ཉི་ཚེ་ཙམ་ཞིག་འགོར་སོང་ན་ལམ་འདི་ཐེངས་རེ་རེ་ལ་དེ་ནས་དེ་ལྷ་ཆོས་གཏན་ནས་མ་བརྩིས་པ་གཞུང་བཞིན་གཞུང་འཛིན་ངོ་འཕྲོད་པ་ཞིག་མཛད་ནས་འདོན་གྱི་དོན་དུ་དེ་དུས་ད་སྒོམ་གྱི་གཉིས་ཀ་ལྟ་བྱེད་དུ་ལམ་འདི་ཚར་རེ་རེ་ལ་ཉི་མ་ཚེ་གཅིག་ལ་འདོན་དགོས་ན་ཡང་དེ་ལ་ཁོ་རང་ལྷ་ཆོས་ཟེར་མི་འདྲ་ཞིག་གཡོ་ལས་ཟེར་མི་ཞིག་གཏན་ནས་མེད་པ་དོ་དོ་ཐན་ཐན་བསམ་བསྡད་རྒྱུ་མ་གཏོགས་ཕར་ཁྲིད་ཟེར་ཚ་ཟེར་མི་འདྲ་གཏན་ནས་མཛད་ད་ཞོག་མ་ཟེར། དེ་ནས་དེ་འདྲ་ཡིན་དུས་ད་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་གི་དེ་ནས་ཅི་གསུང་བ་རེད་རྫོགས་འོང་དུས་ས་ད་ན་ཤི་ན་ཁོ་རང་ད་ཆོས་དང་མཐུན་པའི་གི་ལས་ཀ་ཅིག་ལས་ན་ཅི་འདྲ་ལས་དགོས་ཟེར་ན། དེ་ནས་སྤྱོད་པ་འདུལ་བ་དང་བསྟུན་དགོས་གསུང་བ་རེད། སྒོམ་པ་མདོ་སྡེ་དང་བསྟུན་ཟེར་གསང་སྔགས་རྒྱུད་སྡེ་དང་མཐུན་པ་ཞིག་དགོས་གསུངས་ནས་འཇམ་མགོན་བླ་མ་ས་སྐྱ་པཎྜི་ཏས་གི་ཐུབ་པ་དགོངས་གསལ་གི་ནང་དུ་གསུངས་པ་རེད། ད་དེ་ངོ་མ་དངོས་གནས་དྲང་གནས་སྤྱོད་པ་འདུལ་བ་དང་བསྟུན་ཏེ་གི་སྒོམ་པ་མདོ་སྡེ་དང་ཐེག་པ་ཆེན་པོ་མདོ་སྡེ་དང་བསྟུན་ཏེ་གི་གསང་སྔགས་རྒྱུད་སྡེ་དང་མཐུན་པ་ཉམས་ལེན་མཛད་དེ་གི་ད་བླ་མ་ལེགས་པ་རིན་པོ་ཆེ་ལྟ་བུ་ཞིག་འཇམ་མགོན་ས་པཎ་གྱི་གསུང་གི་དེ་ལྟར་བླ་མ་ལེགས་པ་རིན་པོ་ཆེ་གི་རྣམ་ཐར་ལ་མཇལ་འདི་ཨོ་ཨོ་ད་སྤྱོད་པ་འདུལ་བ་དང་བསྟུན་སྒོམ་པ་མདོ་སྡེ་དང་བསྟུན་གསང་སྔགས་རྒྱུད་སྡེ་དང་མཐུན་པ་ཞིག་དགོས་གསུང་གི་དེ་ད་འཇམ་མགོན་བླ་མ་ལེགས་པ་རིན་པོ་ཆེ་གི་དེ་ནས་ད་མཛད་པ་ལྟ་བུ་ཞིག་ལ་དགོངས་ན་རན་གི་གསུངས་སོང་ཙང་ཆེ་རྣམ་ཐར་དེ་ནི་འཇིགས་ཤིང་འཇིགས་ལ་ད་འཇམ་མགོན་བླ་མའི་གི་དེ་ནི་གསུང་ཇི་ལྟ་བ་བཞིན་དུ་ཁོ་རུ་སྒྲུབ་བསྡད་གི་དེ་འཇམ་མགོན་བླ་མ་ལེགས་པ་རིན་པོ་ཆེ་ལྟ་བུ་ཆེ་ཆགས་བསྡད་ཡོད་པ་རེད། དེ་ནས་གསང་སྔགས་ཀྱི་ཚང་ནས་ཅི་དང་ཅི་ཡིན་ན་ཁོ་རུ་གསང་སྔགས་རྒྱུད་སྡེ་དང་མཐུན་པ་མ་ཐུབ་པ་དེ་ལ་ལྷ་ཆོས་ཟེར་མི་འདྲ་གཡོ་ལས་ཟེར་མི་ཞིག་གཏན་ནས་མེད་པ་ཁོང་གི་རྗེས་མ་བླ་མ་ཆེན་པོ་དེ་ནས་ཡ་དེ་ནས་མཇལ་ཚར་དུས་དེ་ནས་ཁོང་གིས་སྐལ་ལྡན་གྱི་སློབ་མ་རྣམས་ལ་དབང་གནང་འོང་དུས། དེ་ནས་དབང་རྫས་དེ་ཚོ་ཁོང་རང་གི་དངོས་པོ་བཞེས་ནས་རེ་རེ་ཁ་ཁ་བཞག་བསྡད་རྒྱུ་མ་གཏོགས་ཁོང་རང་ཁྲི་ཐོག་ལ་བཞག་ནས་གཞན་མངགས་ནས་དེ་ཚོ་ལ་བཞག་ བརྗོད་བདེ་བ་དག་གཏན་ནས་མེད་པར། ཐ་ན་སྔགས་ཀྱི་བདེན་ལུགས་ཀྱི་མེ་ཏོག་ཚུན་ཆད་བླ་མ་ལེགས་པ་རིན་པོ་ཆེ་ཁོང་སྐུ་དངོས་པོ་ཡང་བཞེངས། སྐུ་དངོས་པོ་གི་ཚོགས་ལམ་ནང་ནས་སློབ་མ་རྣམས་ལ་ཕར་འོ་སྐྱེལ་བསྡད་ཀྱི་མ་གཏོགས། ཁོང་རང་ཁྲི་ཐོག་ལ་བཞག་ནས་སློབ་མ་གཞན་དག་ལ་སྐྱེལ་སྐྱེལ་བཞག་པ་དག་དམ་དྲག་གཏན་ནས་མཛད་ད་ཤོག་མ་ཟད། དེ་འདྲ་ཡིན་དུས་ས་ད་ན་ད་ངོ་མ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏའི་གི་གདམས་ཟབ་རབ་དབྱེ་གི་གནས་སྐབས་སུ་གི་མདོར་ན་སངས་རྒྱས་གསུང་རབ་ཏུ་ཐོན་པའི་ཐོས་བསམ་སྒོམ་པ་སོགས། བསམ་པ་དག་པས་སྒྲུབ་བྱས་ན། སངས་རྒྱས་བསྟན་པ་ཤེས་པ་ཙམ། སངས་རྒྱས་དེ་ད་ངོ་མ་སངས་རྒྱས་ཀྱི་གསུང་རབ་ཏུ་ཐོན་པའི་གི་དེ་ནི་ཐོས་བསམ་སྒོམ་གསུམ་དེ་འདྲ་ཅིག་མཛད་ལེ་ཡིན་ན་དེ་སངས་རྒྱས་བསྟན་པ་རེད་ཟེར་ན་རེ་འགའ། དེ་ནི་བླ་མ་ལེགས་པ་རིན་པོ་ཆེ་གི་མཛད་པ་ཐམས་ཅད་དེ་ད་ཆོས་རྗེ་འཇམ་དབྱངས་བླ་མའི་གི་གདམས་ཟབ་རབ་དབྱེ་དེ་ཐུབ་པ་དགོངས་གསལ་གི་ནང་དུ་གསུངས་ཡོད་ཀྱི་ཇི་མ་ཇི་བཞིན་འདྲ་ཅིག་འོ་དེ་ནི་དེ་འདྲ་འདྲ་ཅིག་རེད་གི། དེ་ནི་དེ་ཡིན་དུས་ས་ད་ན་ད་ང་རང་ཚོ་གི་བླ་མ་ལེགས་པ་རིན་པོ་ཆེ་གི་སྐུ་དངོས་པོ་དེ་ཅིག་མཇལ་མ་ཐུབ་ན་ཡང་ངོ་མ་བརྩིས་བཞག་པ་ཡིན་ན་དེ་ནི་མཚན་ཙམ་ཐོས་ན་ཡང་ད་མི་ལུས་ཐོབ་པ་དོན་ལྡན་དུ་འགྱུར་ཐུབ་དེ་བསམ་བསམ་འདྲ་ཅིག་དེ་ནས་ཁོ་ཤི་ན་ཁོ་ཤི་ཆོག་ཆོག་ཚད་མི་འདྲ་ཅིག་བླ་མ་འདི་ལྟ་བུའི་གི་ཁོ་རང་འོ་ད་རྣམ་ཐར་མཇལ་གྱི་ཉིན། བླ་མ་འདི་ལྟ་བུའི་གི་ཁོ་རང་འོ་ད་མཚན་ཙམ་ཐོས་ན་ཡང་དེ་ནས་ཤི་ན་ཁོ་རང་ད་འགྱོད་པ་སྐྱེ་བ་ས་མ་རེད་བསམ་བསམ་འདྲ་ཅིག་ངོ་མ་བསམ་བློ་ཅིག་གཏོང་བཞག་པ་ཡིན་ན། སྡེ་བཞི་ཨ་འཇམ་རིན་པོ་ཆེ་གི་གསུང་རེད། ཅི་གསུང་ན་རེད། ཆོས་འདི་གླེགས་བམ་སྔས་སུ་བཞག་ནས་ནི། དཔལ་མགོན་བླ་མ་ཡིད་ལ་དྲན་བཞིན་དུ། མི་རྟག་ལྔ་པོའི་ལམ་དུ་སོང་ན་ཡང་། འགྱོད་པ་མེད་དོ་ཆོས་མཐུན་གྲོགས་པོ་དག་གསུང་ན་རེད། ཁོང་ཚོ་ལ་ཡིད་ཆེས་དང་གདེང་ཚོད་དེ་འདྲ་བོ་ལ་རེད། ཅི་གསུང་ན་རེད། ཁོང་འདྲ་ཡིན་ན་གསང་བ་ལམ་འབྲས་ཀྱི་གླེགས་བམ་དེ་སྔས་མགོ་ལ་བཞག་དཔལ་མགོན་བླ་མ། དེ་ནས་དགའ་ལྡན་འཇམ་མགོན་ངག་དབང་ལེགས་པ་དེ་དེ་ནས་སེམས་ནང་ལ་དྲན་ནས། དེ་ནས་གསང་བ་ལམ་འབྲས་ཀྱི་གླེགས་བམ་དེ། གསང་བ་ལམ་འབྲས་ཀྱི་གླེགས་བམ་དེ་ནི་སྔས་མགོ་ལ་བཤམས། དེ་ནས་སེམས་ཀྱི་ནང་དུ་ན་དཔལ་མགོན་བླ་མ་འཇམ་མགོན་ངག་དབང་ལེགས་པ་དེ་སེམས་ལ་དྲན་ནས། ཁོང་ཚོའི་སྒོ་ནས་ས་ད་ན་ད་མི་རྟག་ལྔ་པོའི་ལམ་དུ་སོང་ནས་ཨོ་ཅིག་སོང་ན་ཡང་འགྱོད་པ་གཏན་ནས་མེད་ཟེར་ན་རེད། ཆོས་དེ་མཐུན་པའི་གི་གྲོགས་པོ་དང་འགྱོད་པ་གཏན་ནས་མེད་ཟེར་ན་རེད། དེ་བཟོ་ལྟ་འདྲ་ཅིག་ང་རང་ཚོ་གི་ད་ངོ་མ་ཅན་གྱི་ཟེར་གི་དེ་བསམ་ཤེས་ན། ད་བླ་མ་འདི་ལྟ་བུའི་གི་ཁོ་རང་མཚན་ཙམ་ཞིག་ཐོས་ན་ཡང་དེ་ཙམ་ཞིག་ཀྱང་ཕལ་ཆེར་སྤྲོ་ཐུབ་ས་རེད་བསམ་བསམ་འདྲ་ཅིག་རྣམ་ཐར་དེ་ནི་མཇལ་ཞིང་མཇལ་ལ། དེ་འདྲ་འདྲ་ཅིག་བཤད་པ་ཚང་མ་དེ་ཁོ་གཙང་མ་གཙང་རྐྱང་། འདུལ་བ་ལ་ཐུག་ན་འདུལ་བའི་གི་བཤད་པ་གཙང་མ་གཙང་རྐྱང་། དེ་ནས་ཡང་གསང་སྔགས་ལ་ཐུག་དུས་ས་དེ་ལའང་གསང་སྔགས་ལ་ཁག་བཞག་ནས་འདུལ་བ་དེ་ཉམས་སོང་བ་ལྟ་བུ་མ་ཡིན་པ། འོ་གསང་སྔགས་ཀྱི་བཤད་པ་ལ་ཐུག་དུས་གསང་སྔགས་ཀྱི་བཤད་པ་གཙང་མ་གཙང་རྐྱང་ཟེར་མི་འདྲ། དེ་ནས་དེ་བཞིན་དུ་ཡང་བྱང་ཆུབ་སེམས་དཔའི་སྡོམ་པའི་གི་ཉམས་ལེན་ལ་ཐུག་ནས་དེ་ནས་དེ་གི་མཛད་པ་དེའང་གཙང་མ་གཙང་རྐྱང་ཟེར་མི་འདྲ། དེ་འདྲ་འཇམ་མགོན་བླ་མ་ས་སྐྱ་པཎྜི་ཏ་མདོ་ན་ཕ་རོལ་ཕྱིན་པ་ཡང་། མདོ་ལས་ཇི་ལྟར་འབྱུང་བ་བཞིན། ཡང་ན་རྡོ་རྗེ་ཐེག་པ་ཡི། རྒྱུད་སྡེ་གཞན་དུ་ཉམས་སུ་བླང་གསུངས་ནས་ད་དེ་འདྲ། དེ་འདྲ་ལན་ཐུབ་ཀྱི་དེ་ནི་བླ་མ་ལེགས་པ་རིན་པོ་ཆེ། དེ་ནས་དངོས་གནས་དྲང་གནས་ཡིན་ས་རེད་བསམ་བསམ་འདྲ་ཅིག་རྣམ་ཐར་དེ་ལ་མཇལ་ཞིང་མཇལ་ལ། ད་དུང་དེ་འདི་ཅིག་བསམ་བློ་གཏོང་བཞག་པ་ཡིན་ན་དངོས་གནས་དྲང་གནས་ད་སངས་རྒྱས་ཀྱི་གསུང་དང་མཐུན་པ། འཇམ་མགོན་ས་པཎ་གྱི་དེ་ནས་གསུང་དང་མཐུན་པའི་གི་དེ་ནས་མཛད་པ་སྐྱོང་དེ་གི་ད་བླ་མ་ལེགས་པ་ལྟ་བུ་ཞིག་ཕལ་ཆེར་ཁོ་རང་དེ་ནས་ལོ་རྒྱུས་ཀྱི་ཐོག་ལ་ཡང་ད་ཚང་མས་བསྡད་པ་ལྟ་བུ་དེ་འདྲ་འདྲ་ཅིག་རེད་འགི། འོ་ད་དེ་ཚོ་ག་རེ་འཕྲོས་དོན་འདྲ་ཅིག་རེད་ཞུ་དེ། དེ་ནས་ཁོང་རེ་ད། འོ། རིམ་པ་བཞིན་དུ་དེ་ནས་དགུང་ལོ་19་གི་ཐོག་ནས་ཚུར། དེ་ནས་ཕ་ཡུལ་ལ་ཕེབས། དེ་ནས་ཕ་ཡུལ་ལ་ཕེབས་ཚར་དུས་དེ་ནས་ཕ་མ་དང་ཐུག་ནས་དེ་ནས་ལྷན་ཅིག་ཏུ་ད། འོ་དེ་ཇ་འདྲ་འཐུང་རེ་གི་དེ་ནས་སྐྱིད་པོ་འདྲ་མཛད་བསྡད་དུས་ས་དེ་ལ་གློ་བུར་དུ། ད་ཅི་སང་ཚང་ཟེར་རྫོགས་ས་དེ་ལ་དེ་ནས་མ་གཞི་ནས་ཁོང་རེ་ཚུར་ཕེབས་འདུག་ནས། དངོས་པོ་གི་བཀའ་གསུང་གནང་ཅིག་དེ་ལ་ཁུ་བསྡུ་སོགས་ད་འདྲ་ཅིག་ད་དེ་ལ་ཞལ་ཁྲེལ་བའི་རྣམ་པ་འདྲ་ཅིག་མང་པོ་མཛད་དུས་ས་ད་དེ་གི་རྐྱེན་གྱིས་ཡང་ཁོ་རེ་བར་ཆད་འདྲ་ཟེར་གི་ཁོང་རེ་ཇ་སི་དེ་ལས་ནང་ནས་ད་ཅི་ཕ་མ་ནང་ཐོན་ནས་ཆང་གི་ནང་དུ་ལ་སྐྱིད་པོ་འདུག་བསྡད་དུས་ས་དེ་ལ་ཁོང་ཚོ་ན་ལེགས་པ་རིན་པོ་ཆེ་གི་ཁྱིམ་ཚང་ན་དེ་མཛོ་མོ་ཡག་པོ་ཅིག་ཁོ་ཚོ་ད་ཁྱིམ་ཚང་ཁ་སོ་ཟེར་མཛོ་མོ་ཡག་པོ་ཡོད་ཀྱི་ཡག་པོ་ཡོད་ཀྱི་ཅིག་འོ་ལ་དེ་གློ་བུར་དུ་སྦ་ལ་ཤོར་ནས་རི་ལ་འགྲོ་དུ་དགོས་ཟེར་སྐད་ཆ་ཅིག་གོ་སོང་། དེ་ནས་ཀྱི་རྒྱང་འགྲོ་དེ་དེ་ནས་མཛོ་མོ་དེ་དེ་ཉིན་གཉིས་པ་ཁོང་ཕེབས་ཉིན་གཉིས་པ་དེ་རི་ལ་འགྲོ་ཞུས་དུས། ད་དེ་ཚོ་ཅི་རེད་འདུག་ཟེར་ད་ལ་ངོ་བོ་ལྷག་བསམ་གནང་ཅིག་དེ་འདྲ་གི་ད་བསྟན་འཛིན་གྱི་སྐྱེས་བུ་དམ་པ་ཞིག་རྩིས་ཁང་གི་ཚུལ་ལ་ཕེབས་འགྲོ་དུས་དེ་ནས་དེ་ལ་ཁོ་རང་ཁུ་རྡོ་གི་སོ་ཐམ་དང་བཅས་ཞལ་ཁྲེལ་བའི་གི་རྣམ་པ་ད་དེ་གི་བར་ཆད་འདྲ་ཅིག་ཞལ་གྱི་ཕྱི་ནང་ལ་སླེབས་མ་ཐག་ཏུ། དེ་ནས་ཕ་མ་དང་ལྷན་ཅིག་ཏུ་ད་གཏམ་སྐད་ཆ་བཤད་ནས་ཇ་འཐུང་ནས་སྐྱིད་པོ་དང་ཡོད་དེ་དེ་འདྲ་གི་མཛོ་མོ་དེ་སྦ་དང་འདྲ་ཞུ་ཟེར། ཨོ་དེ་རེད། དེ་ནས་ཁོང་རི་ཚུར་ཕེབས་ཚར་དུས་ཉི་མ་ཁ་ཤས་ཀྱི་མཚམས་དེ་ནས་ཁོང་ནུབ་གཅིག་གི་ཚེ་གི་རྨི་ལམ་ནང་དུ་ན། རྨི་ལམ་ག་འདྲ་ཅིག་རྨིས་ཟེར་དུས་དེ་ནས་དུས་སྔ་སྔ་ནས་ཁོང་རི་གི་ཨ་མྱེས་འབུ་ཐག་ཙི་ཙི་ཅེ་ཨ་མྱེས་བཟོ་ས་དེ་ཁོ་རུ་ད་གྲོངས་ཚར་ཤོག་ཟེར། འདས་ཚར་ཤོག་ཟེར། དེ་འདས་ནས་ཡུན་རིང་པོ་རེད་མ་ཟེར་ད། ནུབ་གཅིག་གི་རྨི་ལམ་གི་ནང་དུ་ལ་ཨ་མྱེས་འདས་པོ་དེ་ཐོན་འདུག་གི། ཨ་མྱེས་འདས་པོ་དེ་གི་ཅི་བཟོ་འདུག་བཟོ་ས་དེ་ལ་ད། ཚ་བོ་ལགས། དེ་ནས་གཤིན་རྗེ་ཆོས་རྒྱལ་གི་ད་ཁྲུམས་ཁང་ནང་ནས། ང་ཡང་། དེ་ནས་མཐོ་རིས་ལ་འགྲོ་དང་། མར་ངན་སོང་ལ་འགྲོ། ད་དེ་རིང་ཐག་བཅད་ཞིག་ག་ཐག་བཅད་ཞིག་ག་ཨ་རི་ཀའི་ཚ་བོ་ཆེ་གི། ད་ང་ལ་ཕན་པའི་གི་ཐབས་ཤིག་མ་ཆོད་ཨ་ཟེར་སྨོན་ལམ་དམ་བཅའ་ཅིག་གཏོང་ཟེར་ཟེར། ཨ་མྱེས་འདས་པོ་དེ་ཨ་མྱེས་འདས་པོ་དེ་འབུལ་ཐབས་བཟོ་ཤོག་ཟེར། དེ་ནས་དེ་ཡིན་དུས་དེ་ནས་ཨ་མྱེས་འདས་པོ་དེ་གི་ཆེད་དུ་ད་ཨ་མྱེས་འདས་པོ་ལ་ཕན་པའི་གི་དགེ་རྩ། འོ་ཨ་མྱེས་འདས་པོ་གི་དགེ་རྩ་ལ་དགེ་སློང་མ་དཔལ་མོ་ལགས་ཀྱིས་གི་དེ་ནས་ཉེ་གནས་ངོ་བརྒྱ་ཉིས་བརྒྱ་ཞིག་སྟན་ཐོག་གཅིག་ཏུ་བཞུགས་ནས་ཨ་མྱེས་འདས་པོ་དེའི་ཆེད་དུ་བསྔོ་བ་མཛད་པ་ཡིན་གསུངས་ནས་རང་གི་སྟན་ཐོག་གཅིག་ཏུ་དགེ་སློང་མ་དཔལ་མོ་ལགས་ཀྱིས་འཕགས་པ་སྤྱན་རས་གཟིགས་ཀྱི་སྒྲུབ་ཐབས། དེ་ནས་ཉེ་གནས་ངོ་བརྒྱ་ཉིས་བརྒྱ་བཅས་ད་སྟན་ཐོག་གཅིག་ཏུ་དེ་འདྲ་བཞུགས་ནས་ཨ་མྱེས་འདས་པོ་དེའི་ཆེད་དུ་ཁོང་གིས་སྨོན་ལམ་མཛད་པ་ཡིན་གསུངས་ནས་རང་གི། འོ་འཇམ་མགོན་ལེགས་པ་རིན་པོ་ཆེ་དེ་ཉིད་ད་དགུང་ལོ་19་གི་སྐབས་སུ། གྲྭ་ས་ངོར་དགེ་ནང་ནས་དེ་ནས་སྡོམ་པ་གསུམ་གྱི་བཀའ་ཆོས་གཙོ་བྱས་པའི་གི་བཀའ་ཆོས་ཡོངས་རྫོགས་གསན་ཏེ། དགུང་ལོ་19་གི་ལོ་མཇུག་དེ་ལ་ཚུར་ཕ་ཡུལ་དུ་ཕེབས་ནས་ཨ་མྱེས་འདས་པོ་གི་ཆེད་དུ། དེ་ནས་ངོ་བརྒྱ་ཉིས་བརྒྱ། སྟན་ཐོག་གཅིག་ཏུ་བཞུགས་ནས་ཨ་མྱེས་འདས་པོ་གི་ཆེད་དུ། དེ་ནས་བསྔོ་བ་མཛད་པ་རེད། དེ་ནས་དེའི་གི་རྗེས་སུ་ད་དགུང་ལོ། དེ་ནས་20་གི་སྐབས་སུ། དཔལ་ཀྱེ་རྡོ་རྗེ་གི་བསྙེན་ཆེན། ད་ཟླ་བ་8་ཙམ་གྱི་ནང་དུ་ཕར་བཞུགས་ཐུབ་ཟིན་མཛད་ནས། ཀྱེ་རྡོར་གྱི་བསྙེན་ཆེན་བཅས་ཟླ་བ་8་ཀྱི་ནང་དུ་བཞུགས་ལེ་རེད་ག། དེ་ནས་སྐབས་དེ་དུས་ད། དེ་ནས་སྡེ་དགེ་གི་ཚུལ་ནས་ད་རིས་མེད་བསྟན་པ་ཡོངས་རྫོགས་ཀྱི་བདག་པོ། རྫོང་སར་འཇམ་དབྱངས་མཁྱེན་བརྩེ་དབང་པོ་ཞེས་པ་ད་འཇམ་དབྱངས་མཁྱེན་བརྩེ་དབང་པོ་འདྲ་ཡིན་ན། ད་སྐུ་ཕྲེང་དང་པོ་དེ་རེད། ཀུན་དགའ་བསྟན་པའི་རྒྱལ་མཚན། འོ་ཀུན་དགའ་བསྟན་པའི་རྒྱལ་མཚན་ཁོང་གི་སྐུ་ཆེ་བའི་གི་ཡོན་ཏན་ངོ་མཚར་བ་དང་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་ཏེ། དེ་ནས་དེ་དག་གི་དེ་ནས་མཚན་སྙན་པར་དེ། དེ་ནས་གོ་བ་འདི། ད་ཚེ་རབས་སྔོན་ནས་ལས་ཀྱི་འབྲེལ་བ་ཡོད་པའི་གི་དེ་ནས་བླ་མའི་གི་ཡོན་ཏན་དང་བླ་མའི་གི་འཕྲིན་ལས་དེ་ཚོ་ཐོས་འདི་ནི། དེ་ནས་ཧ་ཅང་དེ་ནས་སེམས་ལ་དད་པའི་གི་དེ་ནས་གདུང་ཤུགས་ཆེན་པོ་ཡང་འཕེལ་ཡོང་རྒྱུ་ཅིག་དང་། དེ་ནས་མིག་ནས་མཆི་མ་འཁྲིགས། ལུས་ཀྱི་བ་སྤུ་གཡོ་བ་སོགས། དེ་ནས་དད་པ་ཚད་མེད་པ་ཞིག་སྐྱེས་པས་ན། དེ་ནས་རྗེ་བཙུན་མི་ལ་རས་པ་དེ་ཉིད་ཀྱིས་ཁོང་གི་ད་ཚེ་རབས་སྔོན་གྱི་གི་དེ་ནས་བླ་མ། ཚེ་རབས་སྔོན་གྱི་དུས་ནས་ལས་ཀྱི་འབྲེལ་བ་ཡོད་པའི་གི་བླ་མ། སྒྲ་གཅན་གྱི་རྒྱལ་པོ་མར་པ་ལོ་ཙཱ་ཞེས་པའི་གི་མཚན་ཐོས་པ་ཙམ་གྱིས། དད་པའི་གི་སྤུ་ལོང་གཡོ། མིག་ནས་མཆི་མ་འཁྲིགས། དེ་ནས་ལུས་ཀྱི་བ་སྤུ་གི་གདོང་ནས་དེ་ནས་བཟུང་སྟེ་བླ་མ་མ་གཏོགས་དེ་ནས་སངས་རྒྱས་མེད་མོད། དེ་ནས་སྒྲ་གཅན་གྱི་རྒྱལ་པོ་མར་པ་ལོ་ཙཱ་དེ་ནམ་མཇལ་ཡོང་བསམ་བསམ། དེ་ནས་དེ་འདྲའི་གི་བསམ་པ་ཅིག་སྐྱེས་སོང་བ་དེ་ནང་བཞིན་ཞིག་གིས་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་ཀུན་དགའ་བསྟན་པའི་རྒྱལ་མཚན་གྱི་ད་ཡོན་ཏན་དང་འཕྲིན་ལས་དེ་ཐོས་འདི་ནི་ད་དགུང་ལོ་20་གི་སྐབས་སུ། དེ་ནས་ད་བླ་མར་དེ་ཞལ་མཇལ་ཐུབ་པ་དང་དེ་ནས་བླ་མར་དེ་གི་དྲུང་ནས་ད་གདམས་ངག་བདུད་རྩི་ལྟ་བུ་ཞིག་ངས་མྱོང་ཐུབ་པ་ཞིག་བྱའོ་བསམས་ནས་ད་ཡིན་ན་སྡེ་དགེ་དེ་ནས་རྫོང་སར་དེར་འཇམ་དབྱངས་མཁྱེན་བརྩེ་དབང་པོ་མཇལ་ས་དང་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་སྐུ་མདུན་ལ་ད་བཀའ་དབང་སོགས་ཞུ་འགྲོ་གི་འདུག་བསམ་བསམ་དེ་འདྲའི་གི་དགོངས་པ་ཅིག་འཁྲུངས་སོང་ནི་རེད། དེ་ནས་དེར་འགྲོ་རན་ཁ་དེ་ལ་སྐབས་དེ་དུས་ད། དེ་ནས་འགྲོ་ཟིག་གི་ད་ཆ་རྐྱེན་འདྲ་དེ་ཅི་ཚང་ན་རེད་ཟེར་ན། སྐབས་དེ་དུས་ད་དགུང་ལོ་20་གི་མཇུག་དེ་ལ་འཛིན་བདག་དྲུང་པ་ནས་མི་རྒན་ཅིག་དེ་ནས་ཤི་སོང་ཟེར། ད་ཚེ་ལས་འདས་སོང་ཟེར། དེ་གི་ད་གདན་འདྲེན་49་གི་རིང་ལ་ད་རྫོགས་པ་རྫོགས་དགོས་ནི་འདྲ་དགུན་ཞག་དེ་བླ་མ་ལེགས་པ་རིན་པོ་ཆེ་ཁོང་རང་གིས་བཟང་མཛད་ཟེར། ད་དེ་གི་དགུན་ཞག་གི་ཡུན་དེ་ལ། ད་དུ་སོང་དེ་སོང་གི་དུ་འདྲ་ཚི་བ་རྫོགས་དགོས་ནི་འདྲ་ཕྲུ་གུ་ཡག་པོ་བྱས་མང་པོ་བྱས་བླ་མ་ལ་ཕུལ་ཟེར། དེ་ནས་ད་སྡེ་དགེ་ལ་ཕེབས་འགྲོ་དུས་ན་རྒྱུ་འདྲ་དེ་ཡོད་ཟེར། ད་ཕྲུ་གུ་མང་པོ་དེ། དེ་འདྲ་འདི་ད་ཁོང་སྡེ་དགེ་ལ་ཕེབས་ཀྱི་ཆ་ཞིག་མཛད་ནས་དེ་ནས་དགུང་ལོ་21་གི་ལོ་འགོ་དེ་ནས་དཔྱིད་ཀ་དེ་ལ། དེ་ནས་ད་སྡེ་དགེ་ལ་ཐེངས་དང་པོ་ཕེབས་པ་རེད། འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ད་སྐུ་མདུན་དུ་ད་བཀའ་ཆོས་ཞུ་ས་ལ་ད་སྡེ་དགེ་ལ་ཕེབས་པ་རེད། ད་དེ་ཕེབས་འདི་ཕེབས་ལམ་ག་ནས་ཕེབས་ཀྱི་རེད་ཟེར་ན། ད་སྐབས་དེ་དུས་འདྲ་ཡིན་ན་དཔའ་ཐང་ནས་ཡང་རིམ་པ་བཞིན་དུ་དེ་ཁྲ་བོ་ལ་བརྒྱབ་ནས་དེ་ནས་འདན་ཁོག་ནས་ད་རིམ་པ་བཞིན་དུ་ཕེབས་དགོས་པ་ཡིན་རེད་འདུག་དེ་ནས་ང་ཚོ་འདི་དེ་ནས་སྒ་བ་ནས་ད་སྡེ་དགེ་གི་ཚུལ་གྱི་སྐབས་དེ་དུས་རྐང་ཐང་ལ་འགྲོ་ལེ་ཡིན་ན། གོམ་པ་རྒྱབ་ནས་འགྲོ་ལེ་ཡིན་ན། ཧ་ལམ་དེ་ནས་ཞག་མ་15་དང་20་ད་དེ་འདྲ་ཡར་མར་འགོར་འགྲོ་རྒྱུ་ཅིག་དེ་འདྲ་འདྲ་ཅིག་ད་ལམ་ཐག་འོ་ལེ་རིང་གི། དེ་ནས་ཁོང་རང་གིས་ད་རྐང་ཐང་ལ། འོ་དེ་ནས་འོ་ད་ཚི་བ་མང་པོ་དེ་བྱོན། དེ་ནས་ད་བླ་མ་ལ་འབུལ་བ་ཕུལ་གྱི་རྫོགས་དགོས་ནི་འདྲ། དེ་ནས་ཁོང་རང་གིས་ད་སྡེ་དགེ་ནས་ཆོས་ཞུ་སའི་ཆོས་ཞུ་སའི་གི་རིང་ལ་ཅི་རོགས་ད་གྲོ་ཁ་འབྲས་ཟས་རྫོགས་དགོས་ནི་འདྲ། ཁྱིམ་ནང་ནས་ད་སྒོར་མོ་ཅི་ཅི། ད་ ད་སྐུ་རྒྱུ་བ་དེ་གོང་མ་གཅིག་གཅིག་བླ་མ་ལ་འབུལ་བ་ཕུལ་གྱི་དུ་རང་གི་ད་འཚོ་བ་ཆ་གཅིག་རྒྱུ་ཟེར། གོང་མ་གཅིག་གཅིག་སྟོན་པ་ཕ་གི་དེ་གི་གྲ་སྒྲིག་ཟེར་ཟེར། ད་རྒྱ་སྒོ་རྒྱ་གི་ངས་རྒྱ་ངས་གཅིག་གཅིག་སྟོན་པ། ད་དེ་རྒྱ་ངས་དེ་ཀ་དེ་དུ་འདྲ་ཡིན་ན་ངས་དེ་སོ་ལ་ཤུགས་ཆེན་པོ་འདྲ་ཆེ། རིན་ཐང་ཆེན་པོ་འདྲ་ཆེ། ངས་གོང་མ་རེ་རེ་ལ་ཧ་ལམ་ནས། བྲེ་30་ཙམ་རེ་ཕལ་ཆེར་ཁུ་ལེ་རེ་ད་དེ་འདྲ་འདྲ་ཅིག་གསུངས་ཤིག་གི་བདེ་ཆེན་བླ་མ་རིན་པོ་ཆེ་གི་ཞལ་རྒྱུན་ན། དེ་ནས་ངས་དེ་ཤི་ཏོག་ནི་ངས་ཤུགས་ཆེན་པོ་འདྲ་ཅིག་ཡིན་ཟེར་བཀའ་དེ་དུས། དེ་ནས་དེ་ཡིན་དུས་ད་རྡོ་རྗེ་འཆང་གོང་རེ། སྡེ་དགེ་ལ་ད་ཕེབས་འགྲོ་དུས། དེ་ནས་ད་བླ་མ་ལ་འབུལ་བ་ཕུལ་རྒྱུ་ཚེ་དགོས་ན་འདྲ། རང་གི་ལམ་རྒྱགས་དང་གྲུ་ཁ་སྒྲིག་ཟིག་ལ་ད་སྒོར་མོ་གཅིག་གཅིག་སྟོན་པ་ཁ་རྒྱུ་ཟེར། འོ་གོང་མ་གཅིག་གཅིག་དེ་གནང་ནས་དེ་ནས་སྡེ་དགེ་གི་ཚུལ་ལ་ཕེབས་འགྲོ་དུས་ད་འདན་ཁོག་ནས་ཚུར་རིམ་པ་བཞིན་དུ་ཕེབས་འགྲོ་དུས་ད་འདན་མ་གི་མེད་ཨུ་ཟུ་འདྲ་ཡིན་ན་ད་ལོ་ཞིག་གི་ས་ཆ། དེ་ནས་དེ་ན་དེ་སྔོན་གྱི་དུས་སུ་དེ་མ་ང་བདག་གི་སྐབས་སུ་ཆོས་རྒྱལ་སྲོང་བཙན་སྒམ་པོ་གི་དེ་ནས་གཞན་གྱི་ད་ལྟ་ཡོང་དུས་ཀྱི་གཙུག་ལག་ཁང་། འདི་ཡི་དབང་ཐང་སྒྲོལ་མ་ལྷ་ཁང་དེ་ཚོ་ད་སྒྲོལ་མ་ལྷ་ཁང་ལྷ་ཁང་ཆེན་པོ་འདྲ་ཆེ་ཡོད་པ་ཡིན་དུས་དེ་ནས་དེ་གི་ནང་རྟེན་གཙོ་བོ་དེ། དེ་ནས་རྒྱ་བཟའ་ཀོང་ཇོ་གི་ཐུགས་དམ་གི་རྟེན། རྒྱ་བཟའ་ཀོང་ཇོ་གི་ད་སྒྲུབ་སྡེ་གཅིག་གི་སྒྲུབ་རྟེན། དེ་ནས་རྗེ་བཙུན་འཕགས་མ་སྒྲོལ་མ་གི་སྐུ་བརྙན་ཅིག་ད་ལྟ་ཡང་ད་ལྟ་ང་ཚོ་འོ་མཇལ་བསྡད་ཀྱི་ཅིག་གསལ་སྣང་ཅིག་བྱེད་འདུག་བཞུགས་བསྡད་ཀྱི་ཅིག་དེ་རྗེ་བཙུན་འཕགས་མ་སྒྲོལ་མ་གི་སྐུ་བརྙན་དེ་ད་འདི་ཀླུང་ཐང་སྒྲོལ་མ་ལྷ་ཁང་གི་ནང་དུ་ལ་ནང་རྟེན་གཙོ་བོ་བཞུགས་བསྡད་ཡོད་པ་ཡིན་དུས། དེ་ནས་གོང་རིམ་གྱི་ཀླུང་ཐང་སྒྲོལ་མ་ལྷ་ཁང་གི་ནང་ལ་ཕེབས་ནས་རྗེ་བཙུན་འཕགས་མ་སྒྲོལ་མ་གི་སྐུ་བརྙན་དེ་མཇལ་དུས། དེ་ནས་རྗེ་བཙུན་འཕགས་མ་སྒྲོལ་མ་གི་དེ་ནས་དུས་ཅི་དང་རྗེ་བཙུན་འཕགས་མ་སྒྲོལ་མ་གི་ཡོན་ཏན་ད་ཕྲིན་ལས་ལ་བསྙེན་ནས་ཁོ་རང་ངེས་ཤེས། འོ་རྗེ་བཙུན་འཕགས་མ་སྒྲོལ་མ་གི་དེ་ནས་ཡོན་ཏན་དང་ཕྲིན་ལས་ལ་དད་པ་ཚད་མེད་པ་ཞིག་སྐྱེས་ནས། དེ་ནས་ཁོང་གི་ཐུགས་བསམ་ཅིག་བཞེས་ཡིན་དུས་ད་ཁོང་། འོ་སྒོར་མོ་གཅིག་གཅིག་མ་གཏོགས་མེད་ཀྱང་འོན་ཀྱང་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་མི་ལ་རེ་མ་ཆེ་ལྷ་ལ་གསོལ་བ་ཐོབ། མི་དེ་ཁོ་རང་གཙོ་བོ་བཙལ་ཉན་མ། མི་ལ་རེ་བ་ཆེན་པོ་བཙལ་ཉན་མ་རེད། གཙོ་བོ་དེ་ད་བུ་ལྷ་ལ་ཡང་མཆོད་པ་ཕུལ་ནས་ལྷ་ལ་གསོལ་བ་ཐོབ་བསམ་པ་རེད། ད་དེར་དུ་འཇུ་སོང་ན་རེ་དྲན་ནས། དེ་ནས་སྒོར་མོ་གཅིག་གཅིག་གི་ནང་ནས་སྒོར་མོ་གཉིས་དེ་གི་ད་སྐྱེ་ཡོད་ན་སྐྱེ་ཡོད་སྒོ་ནས་ད་མང་ཉུང་བཞག་པ་རེད་གི། དེ་ནས་འབྲོག་པ་ནང་ས་ནས་མང་ཉུང་། ད་དེ་དུས་ཀྱི་དུས་ཚོད་བཟང་པོ་འདྲ་ཅིག་ཡིན་དུས་དེ་ནས་སྒོར་མོ་གཉིས་ཀྱི་མང་ཉུང་འདི་མང་། དེ་ནས་ཧ་ཅང་གི་ད་མང་པོ་འདྲ་ཅིག་ཁ་འོང་ཟེར། དེ་ནས་མར་དེ་ད་མར་གི་གཞི་ནས་དེ་ནས་མཆོད་མེ་ཕུལ་འདུག་དེ་འདན་ཀླུང་ཐང་སྒྲོལ་མ་ལྷ་ཁང་གི་ནང་དུ་ལ་ད། འོ་འདི་འདན་དཔོན་རྣམ་རྒྱལ་ཟེར་ཟེར། ད་ཧ་ལམ་སྡེ་དགེ་རྫོང་གི་རྫོང་དཔོན་འདྲ་ཅིག་ཡིན་ནི་ཡིན་ས་རེད། དེ་གི་དེ་ལྷ་ཁང་དེ་ནང་ལ་བསྟན་བཞག་མཛད་ཡོད་ཀྱི་གི་མཆོད་མེ་རྒྱ་ཆེ་ཟེར་ད་ཆེན་པོ། དེ་གི་མཆོད་མེ་རྒྱ་ཆེ་ཡོངས་སུ་རྫོགས་པ་དེ་མར་གི་གི་ཁོང་། དེ་ནས་དེ་ཁ་ད་ལ་ད་དུང་ལྷ་ཁང་དེ་ནང་དུ་ལ་ད་ཚེ་འབག་རྫས་རྫས་འདྲ། ད་དུང་དེ་ནས་མཆོད་ཁང་ཆེ་བ་མང་པོ་བ་ཟ་དེ་ཚོ་གི་ནང་ལ་ཡོད། འོ་ཁ་ས་འདྲ་ཡོད། མདོང་ས་དེ་འདྲ་ཅིག་གཙང་ཐིས། དེ་ནས་ཉིན་གཅིག་ལ་ད་རྗེ་བཙུན་འཕགས་མ་སྒྲོལ་མ་གི་སྐུ་བརྙན་དེ་འདོན་ནས། དེ་ནས་ཁོང་གིས་སྒྲོལ་མའི་མཎྜལ་འདོན་ནས་མཎྜལ་བཞི་མཆོད་འདོན་ནས་རྗེ་བཙུན་འཕགས་མ་སྒྲོལ་མ་ལ་རྩེ་གཅིག་ཏུ་གསོལ་བ་བཏབ་སྟེ་ཚེ་འདི་ལ་ད་འཇམ་དབྱངས་མཁྱེན་བརྩེ་དབང་པོ་ཞལ་མཇལ་ཐུབ་པ་དང་དེའི་སྐུ་མདུན་ནས་བཀའ་ལུང་དབང་སོགས་ཀྱི་བདུད་རྩི་མང་པོ་ཅིག་མྱོང་ནས་ད་ཚེ་འདི་ལ་ཆོས་པ་རྣམ་པར་དག་པ་ཞིག་འགྱུར་ཐུབ་པ་རྗེ་བཙུན་འཕགས་མ་སྒྲོལ་མ་ཁྱེད་ཐུགས་རྗེ་རེ་མ་ཆུང་སྙམ་པའི་སྒོ་ནས་རྗེ་བཙུན་འཕགས་མ་སྒྲོལ་མ་ལ་ད་ནི་གསོལ་བ་སྙིང་ནས་བཏབ་པ་ཡིན། ཆོས་འགྲུབ་པའི་གསོལ་བ་སྙིང་ནས་བཏབ་པ་ཡིན་ཟེར་ནས་རེད་གི། དེ་ནས་རིམ་པ་བཞིན་དུ། དེ་ནས་ཚེ་ད་སྡེ་དགེ། ད་རྫོང་སར་བཀྲ་ཤིས་ལྷ་རྩེ་གི་དགོན་པ་དེ་ན་ཕེབས་ཐུབ་ཟེར་ནས། བཀྲ་ཤིས་ལྷ་རྩེ་གི་དགོན་པ་དེ་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་གདན་ས། ད་ལྟ་རྫོང་སར་ཁང་ཚན་བཤད་གྲྭ་གི་དེ་ནས་རྒྱ་རི་གི་ངོས་ལ། དེ་ནས་རྫོང་སར་དགོན་པ་དེ་ཆགས་བསྡད་ཡོད་པ་རེད། རྫོང་སར་བཀྲ་ཤིས་ལྷ་རྩེ་གི་དགོན་པ། དེ་ནས་རྫོང་སར་བཀྲ་ཤིས་ལྷ་རྩེ་གི་དགོན་པ་དེ་ན་སླེབས་ནས། དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་གཟིམ་ཆུང་དེ་ལ། བཀྲ་ཤིས་འཆི་མེད་གྲུབ་པའི་དགའ་ཚལ་རྫོགས་ཚེ་སྔོན་ནས་དེ་འདྲ་བྱས་མཚན་གསོལ་ད་ཟེར་ལ། འུ་ཚོ་ཡང་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ད་དེའི་གཟིམ་ཆུང་ཡང་གསར་བཞེངས་མཛད་ཀྱི་དེ་གི་སྒོ་རྫོང་ལ་ཡང་གཟིམ་ཆུང་འཆི་མེད་བཀྲ་ཤིས་གྲུབ་པའི་དགའ་ཚལ་རྫོགས་བཏགས་ཡོད་རེད། དེ་ནས་གཟིམ་ཆུང་འཆི་མེད་བཀྲ་ཤིས་གྲུབ་པའི་གི་དགའ་ཚལ་དེ་བཀྲ་ཤིས་འཆི་མེད་གྲུབ་པའི་གི་དགའ་ཚལ་གི་ནང་དུ་རུ། ད་འཛམ་གླིང་བཙོན་ཚོགས་ཀྱི་ཐོག་གཉིས་པ་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ད་ཞལ་རས་དེ་མཇལ་ཐུབ་ཟེར་ན་རེད། དེ་མཇལ་ནས་གཉིས་པོ་ནས་ད་ཁོང་མི་ལ་ཐེངས་གཅིག་ཐུག་ཟེར་ཏེ་ད་ངོ་མ་ཐོབ་གོ་ཆེ་དེ། བླ་མ་འདི་འདྲ་མཇལ་རྒྱུ་རྙེད་རྒྱུ་དེ་ད་མི་ལ་ཐོབ་པའི་དོན་དག་འགྲུབ་དེ་བསམ་ནས་དགའ་ཚོར་ཆེན་པོ་ཅིག་ཚང་ཟེར་ན་རེད། དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་ཞལ་གྱི་ཐད་ནས་ད། འཛམ་གླིང་བཙོན་ཚོགས་ཀྱི་ཐོག་གཉིས་པ་རྫོགས་འདུག་ཁ་བ་གངས་ཅན་གྱི་ལྗོངས་འདིར་ཤཱཀྱ་ཐུབ་པ་གཉིས་པ་ལྟ་བུ་ཅིག་ཆགས་བསྡད་ཡོད་པ་རེད། དེ་ནས་དེ་ཆགས་སྟངས་འདྲ་དེ། རྒྱལ་བའི་བསྟན་པ། དེ་ནས་བསྟན་པ་ཉིད་སླར་ཡང་ཁོ་འཇིག་རྟེན་མི་ཡུལ་དུ་བྱོན་པ་ལྟ་བུ། དེ་ནས་མཛད་པ་དང་ད་འཕྲིན་ལས་ཧ་ལམ་རྒྱལ་བ་ཤཱཀྱ་ཐུབ་པ་དང་འདྲ་བསྡད་པ་ལྟ་བུ། ད་དེ་འདྲ་གི་བསྟན་འཛིན་གྱི་སྐྱེས་བུ་ད་བསམ་གྱིས་མི་ཁྱབ་པ་ཅིག་ཡིན་པ་རེད། དེ་ནས་མ་ཚད་པ་འཇམ་དབྱངས་མཁྱེན་བརྩེ་དབང་པོ་འདྲ་ཡིན་ན་ཁོང་རང་ལ་སྒྲུབ་བརྒྱུད་བོད་ཀྱི་གི་ད་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་གི་བཀའ་བབས། གདམས་ཟབ་མ་ལུས་པ་འཇམ་དབྱངས་མཁྱེན་བརྩེ་དབང་པོ་ལ་བཀའ་བབས། དེ་ནས་མ་ཚད་པ་ཁ་བ་གངས་ཅན་གྱི་ལྗོངས་འདི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གི་རིས་མེད་བསྟན་པ་ཡོངས། འོ་ད་རིས་མེད་བསྟན་པ་ཡོངས་རྫོགས་ལ་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་ད་ཚོགས་རྗེས་ལ་ཁ་བ་གངས་ཅན་གྱི་ལྗོངས་འདི་ན་ད་བསྟན་འཛིན་གྱི་སྐྱེས་བུ་སུ་གང་གིས་ཀྱང་འགྲན་ཟླ་མེད་པ། དེ་ནས་བསྟན་འཛིན་གྱི་སྐྱེས་བུ་ཀུན་གྱི་གཙུག་གི་རྒྱན་དུ་གྱུར་པ་དེ་དོན་འཇམ་དབྱངས་མཁྱེན་བརྩེ་དབང་པོ་ཆགས་བསྡད་ཡོད་པ་རེད་འདུག་དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་ཁོང་རང་འདྲ་ཡིན་ན་སྐུ་གཞོན་ནུ་གི་དུས་ནས། དེ་ནས་མདོ་ཁམས་གསུམ་གྱི་རིས་སུ་མ་ཆད་པའི་བླ་མ་དགེ་བའི་བཤེས་གཉེན་དེ་ནས་150་ཙམ་ཞིག་བསྟེན་ནས། ད་སྐུ་གཞོན་ནུ་གི་དུས་ནས་ད་གཙོ་བོ་ཐོས་པ་དེ་བཙལ་ཏེ། ཐོས་པ་སློབ་གཉེར་རྐྱང་རྐྱང་གཙོ་བོ་མཛད་ནས། དེ་ནས་གྲུབ་མཐའ་རིས་སུ་མ་ཆད་པའི་གི་དེ་ནས་བསྟན་བཅོས་པོ་ཏི་འདྲ་ཡིན་ན་ད་ཧ་ལམ་700་ཙམ་ཞིག་གི་དབང་ལུང་བརྒྱུད་པ་ལ་སོགས་པ་ཡོངས་སུ་རྫོགས་པ་ཚོ་གསན་བཞེས་མཛད། དེ་ནས་མ་ཚད་པ་གང་གསན་པ་དེ་དག་ཐམས་ཅད་ཀྱང་དེ་ནས་ཆུད་མི་ཟ་བ་དང་འཕྲོ་བརླག་རིང་མི་འགྲོ་བའི་ཆེད་དུ། ད་གསུང་རབ་ལ་བཞག་པ་ག་འདྲ་མཛད་པ་རེད་ཟེར་ན། ད་གསུང་རབ་ཀྱི་ཡི་གེ་དེ་དག་ཚུལ་གཅིག་ཏུ་ཚུར་བསྡུས་བཞག་ཟེར། རིན་ཆེན་གཏེར་མཛོད་ཆེན་མོ་མཛད་ཟིན་འདྲ་དང་། གྲུབ་མཐའ་རིན་པོ་ཆེ་ཀུན་ལས་བཏུས་པ་མཛད་ཟིན་འདྲ་དང་། གདམས་ངག་མཛོད་ལ་སོགས་པ། དེ་ནས་གླེགས་བམ་མང་པོ་ཚུར་བསྒྲིགས་མཛད། མཛད་པ་ཙམ་དུ་མ་ཟད་པ་དེ་དག་ཐམས་ཅད་ཀྱང་དེ་ནས་པར་དུ་བཞེངས་སྐྲུན་མཛད། དེ་འདྲ་མཛད་པ་རེད། ད་གཙོ་བོ་དེ་སྐུ་གཞོན་ནུ་གི་དུས་སུ་མཛད་པ་དེ་འདྲ་འདྲ་བྱུང་། དེ་ནས་དགུང་ལོ་33་ནས་བཟུང་སྟེ་ད་73་གི་བར་དུ་ན་གཙོ་བོ་སྒྲུབ་པ་ཉམས་བཞེས་མཛད། དེ་ནས་ཁོང་རང་གི་ད་དེ་གཟི་ཆང་བཀྲ་ཤིས་འཆི་མེད་གྲུབ་པའི་གི་དགའ་ཚལ་ནང་དུ་ན་གཙོ་བོ་སྒྲུབ་པ་ཉམས་བཞེས་མཛད་ནས། ད་དགུང་ལོ་33་ནས་བཟུང་སྟེ་73་གི་མ་རིང་གི་བར་དུ་ན་སྒོ་ཐེམ་སྤངས་ཏེ། སྒྲུབ་ཁང་གི་སྒོ་ཐེམ་སྤངས་ཏེ། དེ་ནས་ནང་ལ་བཞུགས་རྒྱུ་མ་གཏོགས་པ་ཕྱི་ལ་གཏན་ནས་ཕེབས་ད་ཞུ་མ་ཟད་སྒྲུབ་པ་ཉམས་ལེན་རྐྱང་རྐྱང་མཛད་ནས། དེ་ནས་དགུང་ལོ་73་གི་ཐོག་ཏུ་འདས་སོང་བ་རེད། དེ་ནས་ཁོང་གི་ད་སློབ་མ་ལ་ཡང་བསྟན་འཛིན་གྱི་སྐྱེས་བུ་འཇམ་དབྱངས་བློ་གཏེར་དབང་པོ་དང་། འཇམ་མགོན་ངག་དབང་ལེགས་པ། འཇུ་མི་ཕམ་འཇམ་དབྱངས་རྣམ་རྒྱལ་རྒྱ་མཚོ་ལ་སོགས་པ་བསྟན་འཛིན་གྱི་སྐྱེས་བུ་བསམ་གྱིས་མི་ཁྱབ་པ་མང་པོ་བཅས། ད་གསོ་སྐྱོང་མཛད་པ་དེ་འདྲ་འདྲ་ཡིན་དུས། ད་དེ་ཡིན་དུས་ས་ད་ན་རྒྱུ་མཚན་དེ་བས་ཟེར་ན། ད་འཇམ་དབྱངས་མཁྱེན་བརྩེ་དབང་པོ་འདྲ་ཡིན་ན་ཁོང་རང་གི་ད་མཛད་པ་དང་ད་འཕྲིན་ལས་ཡོན་ཏན་གྱི་ཆ་ནས་ཧ་ལམ་སྟོན་པ་ཤཱཀྱ་ཐུབ་པ་གི་ད་བཟོ་ལྟ་འདྲ་ཅིག་ཆགས་བསྡད་ཡོད་པ་ཡིན་དུས། ད་རྒྱུ་མཚན་དེ་བས་ཟེར་ན་ཁོང་གིས་ཀྱང་གཟི་ཆང་བཀྲ་ཤིས་འཆི་མེད་གྲུབ་པའི་དགའ་ཚལ་གྱི་ནང་དུ་ནས་འཛམ་གླིང་བྱང་ཕྱོགས་ཀྱི་ཐུབ་དབང་གཉིས་པ། ད་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ཞལ་རས་དེ་མཇལ་རྙེད་པ་ནི། དེ་ནི་བླ་མ་ལེགས་པ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ལ། ད་ཁོང་མི་ལུས་ཐེངས་གཅིག་ཐོབ་ཟེར་ཏེ་ངོ་མ་དངོས་གནས་དྲང་གནས་ཐོབ་གོ་ཆེ་སྟེ་བསམ་ནས་དཔེ་མི་སྲིད་པའི་དགའ་ཚོར་ཆེན་པོ་ཞིག་བྱུང་ཟེར་ནས་རེད་འདུག་དེ་འཇམ་མགོན་ལེགས་པ་རིན་པོ་ཆེ་དེ་ཉིད་ད་དགུང་ལོ་21་གི་སྐབས་སུ་སྡེ་དགེ་རྫོང་གསར་བཀྲ་ཤིས་ལྷ་རྩེ་གི་དགོན་པ་ལ་ཕེབས་ནས། དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོའི་ཞལ་མཇལ། དེ་ནས་མི་ལུས་ཐོབ་པ་དོན་ལྡན་དུ་གྱུར་སོང་སྙམ་པའི་གི་དགའ་བ་ཚད་མེད་པ་སྐྱེས་ནས། དེ་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་ད་སློབ་མ་མང་པོ་ལ་མཚམས་མཚམས་ནས་བཀའ་ལུང་དབང་སོགས་འདྲ་གནང་འོང་དུས། དེ་ནས་དེ་གི་ད་དབང་གནང་ས་གི་ད་ཆོས་ར་གི་ནང་དུ་ན་ཁོང་ཚོ་ཡར་ཕེབས་འགྲོ་དུས། དེ་ནས་བླ་མས་ཀྱང་བླ་མ་ལེགས་པ་རིན་པོ་ཆེ་དེ་ཉིད་ད་སྣོད་ལྡན་གྱི་སློབ་མ་སྐལ་ལྡན་གྱི་སློབ་མ་ཡིན་པར་དགོངས་ནས། དེ་ནས་འོ་བླ་མ་ལེགས་པ་རིན་པོ་ཆེ་གི་ད་སྡིག་སྒྲིབ་སྦྱོང་ཚུལ་དུ་དང་། དེ་ནས་ཡང་ན་ཁོང་གིས་ད་ཚོགས་རྫོགས་པའི་ཆེད་དུ་དང་། ད་རྟེན་འབྲེལ་བརྟག་པའི་གི་ཚུལ་དུ། དེ་ནས་དང་ནས་ཐུགས་མཉེས་མཉེས་མ་མཛད་ནས་ཁོང་གི་སློབ་མ་མང་པོ་གི་ཁྲོད་ནས། དེ་ནས་བླ་མ་ལེགས་པ་རིན་པོ་ཆེ་ལ་སྤྱན་ཅེ་རེ་རེ་གཟིགས་ནས་འཇམ་དབྱངས་མཁྱེན་བརྩེ་དབང་པོ་གི་དབང་གནང་འདུག་དེ་ནས་ཐུགས་མི་མཉེས་པའི་ཚུལ་དང་ཐུགས་མི་དགྱེས་པའི་ཚུལ་མཛད་ནས་མི་མང་པོ་གི་གསེབ་ནས་དམིགས་བསལ་དུ་བླ་མ་ལེགས་པ་རིན་པོ་ཆེ་ལ་སྤྱན་ཅེ་རེ་རེ་གཟིགས་ནས་དགའ་བའི་གི་གྲྭ་པ་འདིར་དབང་གྲལ་དུ་འདུག་མ་འོང་ཕར་རྒྱུགས་སོང་ཟེར་ནས་དབང་གྲལ་ནས་ཡང་བུད། ཡང་ལན་གཉིས་པ་གི་སྐབས་སུ་སློབ་མ་མང་པོ་གི་གྲལ་དུ། དེ་ནས་དབང་ཆོག་ཞུ་འཇམ་དབྱངས་མཁྱེན་བརྩེ་དབང་པོ་སྐུ་མདུན་ལ་རྒྱུགས་འགྲོ་དུས་ཡང་དེ་ཉིན་གཉིས་པ་ཡང་སྤྱན་ཅེ་རེ་རེ་གཟིགས་ནས་དགའ་བའི་མ་དབང་གྲལ་དུ་འདུག་མ་འོང་ཕར་རྒྱུགས་སོང་ཟེར་ནས་དབང་གྲལ་ནས་ལན་གཉིས་པ་བུད། དེ་འདྲ་དབང་གྲལ་ནས་ལན་གསུམ་པ་ལན་བཞི་པ་ལན་ལྔ་པ་ལྟ་བུ། དེ་ནས་སློབ་མ་མང་པོ་གི་གསེབ་ནས་དམིགས་བསལ་དུ། དེ་ནས་བླ་མ་ལེགས་པ་རིན་པོ་ཆེ་ལ་ཐུགས་མི་མཉེས་པའི་ཚུལ་འདྲ་མཛད་ནས་དང་པོ་ད་སྣོད་ལྡན་གྱི་སློབ་མ་དེ་ཚོ་ལ་ཁོ་རྟེན་འབྲེལ་བརྟག་དགོས་པའི་ཚུལ་དུ་དང་། ད་ཁོང་གི་སྡིག་སྒྲིབ་སྦྱོང་བའི་ཆེད་དུ་དེ་འདྲ་གྱི་དོན་ནས་ཐུགས་མཉེས་མཉེས་མ་མཛད་ནས་དབང་གྲལ་ནས་ལན་ལྔ་བུད་སོང་ཟེར་ནི་རེད། འཇམ་དབྱངས་མཁྱེན་བརྩེ་དབང་པོ་གི་དབང་གྲལ་ནས་བླ་མ་ལེགས་པ་རིན་པོ་ཆེ་ལན་ལྔ་བུད་སོང་། འོ་ད་དེ་ནི་རྗེ་བཙུན་མི་ལ་རས་པའི་གི་རྣམ་ཐར་དང་ཧ་ཅང་འདྲ་པོ་ཅིག་རེད། རྗེ་བཙུན་མི་ལ་རས་པའི་རྣམ་ཐར་ལ་མཇལ་བསྡད་དུས་ཁོང་གི་དང་པོ། དེ་ནས་ལྷོ་བྲག་མར་པ་ལོ་ཙཱ་ཞེས་པའི་གི་མཚན་ཐོས་པ་ཙམ་གྱིས། དེ་ནས་ཚེ་རབས་སྔོན་གྱི་གི་ད་ལས་འབྲེལ་ཡོད་པའི་བླ་མའི་གི་མཚན་ཐོས་འདུག་དེ་རྐྱེན་གྱིས་དད་པ་ཚད་མེད་པ་ཞིག་སྐྱེས་ནས། དེ་ནས་ལྷོ་བྲག་མར་པ་ལོ་ཙཱ་གི་ད་སྐུ་མདུན་ལ་ལྷོ་གྲོ་བོ་ལུང་གི་དགོན་པ་གི་ནང་དུ་ད་ཕེབས་འོང་ནས། བླ་མ་མར་པ་ལོ་ཙཱ་སྐུ་མདུན་ནས་དེ་ནས་དབང་ཆེན་ཞུ་བར་བསྐྱལ་བ་རེད། དེ་ནས་དེ་དུས་བླ་མ་མར་པས་ཀྱང་དེ་ནས་རྗེ་བཙུན་མི་ལ་རས་པ་དེ་ཉིད་དེ་ནས་སྐལ་ལྡན་གྱི་སློབ་མ་དང་དེ་ནས་སྣོད་ལྡན་གྱི་སློབ་མ་ཡིན་པ་ཁོང་གིས་ཀྱང་དགོངས་རེད་ལ། དེ་ནས་ལྷ་དང་བླ་མས་ཀྱང་ལུང་བསྟན་ཡོད་རེད། དེ་ནས་དེ་ཡིན་དུས་དོན་ནས་ཁོང་གིས་ཀྱང་དེ་ནས་ཐུགས་མཉེས་མཉེས་མ་མཛད་ནས། རྗེ་བཙུན་མི་ལ་རས་པའི་གི་ད་བདེ་དྲོད་ཡོང་བའི་གི་ཚུལ་དུ་དང་། རྟེན་འབྲེལ་རྟོགས་པའི་གི་ཆེད་དུ། དེ་ཁོང་གིས་ཀྱང་སྣོད་ལྡན་གྱི་སློབ་མ་ཡིན་སུ་གང་ལ་ཡང་དབང་གནང་ན་ཡང་། དེ་ནི་རྗེ་བཙུན་མི་ལ་རས་པ་ལ་བརྟེན་ནས་དབང་མ་གནང་ནས་དབང་འདྲ་ནས་ལན་གྲངས་དུ་མ་མང་པོ་ཕུལ་བ་མཛད་པ་རེད། གཞན་འགྲོ་བ་མི་མི་དགོས། སྒྲ་བསྒྱུར་མར་པ་ལོ་ཙཱ་སྐུ་མདུན་ལ་ཆི་ཟེར་དེ་ཐོན་ན། དེ་ནས་དེ་ལ་ཆོས་གསུང་རྒྱུ་དང་། དེ་ལ་དབང་དེ་འདྲ་ཅིག་མཛད་ད་ཤོག་ཟེར་དེ་ཡིན་ན་ཡང་ད་རྗེ་བཙུན་མི་ལ་རས་པ་ལ་གི་རྟེན་འབྲེལ་རྟོགས་དགོས་པའི་ཆེད་དུ་དང་། དེ་ནས་ཁོང་གི་བདེ་དྲོད་ཡོང་དགོས་པའི་ཆེད་དུ། དབང་ཆོས་གཏན་ནས་དོན་ནས་མ་གསུངས་ནས་དབང་འདྲ་དུ་ཐེངས་མ་དུ་བསྐུར། རྗེ་བཙུན་མི་ལ་རས་པ་ཡང་ཡང་ནས་ཡང་དུ་དབང་འདྲ་ལ་ཡང་སྐྱོར་ལེ་རེད་དེ། ཡིན་ན་ཡང་སྐབས་དེ་དུས་དཀའ་ཆེན་དང་ཚངས་པའི་རྐྱང་རྐྱང་གི་སྒོ་ནས་ཕར་སྤྲོད་བཞག་རྒྱུ་མ་ཐུབ་པར་དབང་གཏན་ནས་མ་གནང་བ་རེད། དེ་གཙོ་བོ་དེ་ད་སྣོད་ལྡན་གྱི་སློབ་མ་དེ་གི་བདེ་དྲོད་ཡོང་བའི་ཆེད་དུ་རེད། དེ་ནས་དེ་འདྲ་སྐོར་ད་རྗེ་བཙུན་མི་ལ་རས་པ་ལ་ཡིད་ཆེས་ཆེན་པོ་རྗེས་དང་སྣང་ཆུང་མང་པོ་གི་སྒོ་ནས་ཚར་བཅད་དེ། ད་དེ་གི་བདེ་དྲོད་དེ་ཡོང་ཚར་དུས་རྗེས་སུ་ད་གཟོད་གཞི་ནས་ཐུགས་བརྩེ་བ་ཆེན་པོ་གི་སྒོ་ནས་མར་པའི་གི་རྗེས་སུ་བཟུང་བ་རེད། དེ་ནས་རྗེས་སུ་བཟུང་ནས་ཁོང་གི་ཐུགས་རྒྱུད་ལ་ཡོད་པའི་གི་ད་དབང་ལུང་མན་ངག་ཆ་ཚང་བ་དེ་བུམ་པ་གང་བྱོ་གི་གསོལ་ཐབ་འདྲ་བཙལ་ནས། དེ་ནས་ཐུབ་པ་དགའ་བ་ལ་གནང་བཞག་པ་རེད། དེ་གནང་དུས་ད་སློབ་མ་རྣམས་ཀྱི་སྐད་དེ་དེ་ཅི་ཞིག་ལ་རེད། མར་པ་ལ་ཡང་བླ་མ་ཁྱེད་ཀྱི་དང་པོ་ཁོ་རང་ཚར་བཅད་དུས། དེ་ནས་ཐབས་མཁས་པ་ལ། ད་ལྟ་དེ་ནས་སློབ་མ་རྗེས་སུ་བཟུང་དུས་ཐུགས་རྗེ་ཆེ་བ་ལ་ཟེར་ནས་སློབ་མ་མང་པོ་ཡང་ཡང་བསྐྱར་དུ་དད་པ་ཞུ་དོན་འདྲ་ཅིག་རེད། དེ་འདྲ་རེད་ལ་རེད། དེ་ནས་བླ་མ་མར་པས་ཀྱང་ཐུབ་པ་དགའ་བ་ལ་ཅི་གསུངས་པ་རེད། དེ་རྗེས་མ་རེད་དེ། དེ་ནས་ཏེ་ལོ་པ་གི་དེ་ནས་ནཱ་རོ་པ་ཚར་བཅད་པ་རེད། དེ་ནས་ངེད་ཀྱི་ཕྱི་རུ་ཚར་བཅད་པ་རེད། ད་འདི་ཚོ་ཁོ་རང་ཚད་ལྡན་གྱི་བླ་མ་ཞིག་གི་དེ་ནས་སྣོད་ལྡན་གྱི་སློབ་མ་ཞིག་ད་རྗེས་སུ་འཛིན་སྟངས་ཀྱི་རིམ་པ་ཅིག་རེད། ད་ཚུན་ཆད་སྙིགས་མ་ལྔ་བདོ་གི་དུས་སུ་ད་དེ་འདྲ་གི་སྣོད་ལྡན་གྱི་སློབ་མ་རྙེད་དཀའ་རྒྱུ་རེད།